ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་26་དང་ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་13་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཀྱི་རྒྱ་གླུ་གདངས་རོལ་བཅས་པ་མང་ཚོགས་ནས་ཕབ་ལེན་ཆེད་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ལ་གསར་འཇུག་ཞུས་པའི་སྐོར་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་བཙུན་དགོན་དགེ་ལྡན་ཆོས་གླིང་གི་མཁན་པོའི་ཁྲི་འདོན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་སོ་ནམ་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་རྒྱ་གླུ་གདངས་རོལ་བཅས་པ་མང་ཚོགས་ནས་ཕབ་ལེན་ཆེད་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ལ་གསར་འཇུག་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་བོད་རྒྱལ་ཁབ་ཆེན་པོའི་རྒྱ་གླུ་སྲིད་ཞིའི་ཕན་བདེ་མའི་རོལ་དབྱངས་དང་རྐྱང་གླུ་མཉམ་ལེན་བཅས་གསུམ་དང་། སྒྲ་རོལ་གྱི་དབྱངས་ཡིག་བཅས་པ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net་ཐོག་ལ་ཕབ་ལེན་ཐུབ་རྒྱུ་ཡོད་པ་མ་ཟད། གཤམ་ལ་ཡོད་པའི་གསང་བའི་དྲ་མིག་བཤེར་འབེབས་བྱས་པ་ཡིན་ན། བོད་ཀྱི་བརྙན་འཕྲིན་གྱི་ཡུ་ཊུབ་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱ་གླུ་རོལ་དབྱངས་དང་རྐྱང་གླུ་མཉམ་ལེན་བཅས་གསུམ་སོ་སོ་ཚིག་སྦྱོར་དང་བཅས་པ་མང་ཚོགས་ནས་ཕབ་ལེན་ཐུབ་ཀྱི་ཡོད་པ་རེད། དེ་ཡང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱ་གླུ་གདངས་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པའི་ཐོག་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྒྲིག་གཞི་དེར་ཟླ་བ་སྔོན་མ་སྟེ་སྤྱི་ཟླ་3་པའི་ཚེས་31་ཉིན་ལ་ཆོག་མཆན་མཚན་རྟགས་བཀོད་དེ། ཕྱི་ལོ་2026་ལོའི་ཟླ་བ་5་པའི་ཚེས་25་ཉིན་ནས་དངོས་སུ་ལག་བསྟར་འགོ་འཛུགས་གནང་རྒྱུ་ཡིན་པ་རེད། སྐྱེ་བོ་སུ་ཞིག་གིས་རྒྱ་གླུ་ལེན་པ་དང་རྒྱ་གླུ་ལེན་པའི་སྐབས་དང་འཕྲད་ཚེ་འགྲོ་སྡོད་མི་བྱེད་པར་ལུས་དྲང་པོར་འགྲེང་བློ་བསྒྲིམས་ཏེ་རྒྱ་གླུ་ལེན་དགོས་པ་དང་། མཛད་སྒོ་སོགས་ཀྱི་སྐབས་སུ་གནས་ཡུལ་རྒྱལ་ཁབ་སོ་སོའི་རྒྱ་གླུ་ལེན་དགོས་ཚེ། ཐོག་མར་བོད་ཀྱི་རྒྱ་གླུ་དང་དེའི་རྗེས་སུ་རྒྱལ་ཁབ་གཞན་གྱི་རྒྱ་གླུ་ལེན་དགོས་པ་རེད་འདུག་བོད་ཀྱི་རྒྱ་གླུ་ནི་དམག་གླུའམ་གཞུང་གླུ་ནས་རྒྱ་གླུ་རུ་གྱུར་པ་ཞིག་ཡིན་པ་དང་། དམག་སྒར་སོ་སོའི་གཞུང་འབྲེལ་མཛད་སྒོ་ཆེ་ཁག་ལ་བཏང་སྲོལ་ཡོད་པའི་གླུ་ལ་དམག་གླུའམ་གཞུང་གླུ་ཟེར་ཞིང་། དེ་ནི་མི་ལོ་བརྒྱ་ཕྲག་མང་པོའི་སྔོན་ནས་བྱུང་བ་ཞིག་ཡིན་པ་དང་། ཕྱིས་སུ་ཕྱི་ལོ་1947་ལོར་ཨེ་ཤི་ཡའི་ཚོགས་ཆེན་དུ་བོད་ཀྱི་རྒྱ་གླུ་རི་རྒྱ་བསམ་གཏན་གླིང་བཏང་འདུག་པ་དང་། དེའི་རྗེས་སུ་རྒྱ་གླུ་དད་པའི་འཁོར་སྒྲོལ་མ་བཟོས་ཤིང་། བཙན་བྱོལ་དུ་འབྱོར་རྗེས་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་རྒྱ་གླུའི་ཚིག་སྦྱོར་ལ་བསྐྱར་བཅོས་ཀྱིས་ད་ལྟ་གཏོང་བཞིན་པའི་རྒྱ་གླུ་སྲིད་ཞིའི་ཕན་བདེ་མ་འདི་བྱུང་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་བཙུན་དགོན་དགེ་ལྡན་ཆོས་གླིང་གི་མཁན་པོའི་ཁྲི་འདོན་མཛད་སྒོར་ཕེབས་ཞུགས་གནང་འདུག་དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་8་ཉིན་སེར་བྱེས་ཏྲེ་ཧོར་དགེ་བཤེས་ལྷ་རམས་པ་ཐུབ་བསྟན་ཚེ་འཕེལ་ལགས་བཙུན་དགོན་དགེ་ལྡན་ཆོས་གླིང་གི་མཁན་པོར་བསྐོ་གཞག་བྱུང་བའི་ཁྲི་འདོན་མཛད་སྒོ་ཐོག་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཕེབས་ཞུགས་གནང་འདུག་རྩ་བའི་མཁན་པོ་དགེ་བཤེས་ལྷ་རམས་པ་ཐུབ་བསྟན་ཚེ་འཕེལ་ལགས་ནི་ཕྱི་ལོ་1966་ལོར་བོད་ཁམས་བྲག་གཡབ་ཏུ་སྐྱེས་ཤིང་། རང་ལོ་16་ཐོག་ལ་ཞིང་གཤེགས་དམ་པ་ཁོར་ཡུག་སློབ་དཔོན་དྲུང་ནས་དགེ་ཚུལ་གྱི་བསླབ་སྡོམ་ཞུས་ཏེ། ལྷོམ་ལྷ་དགོན་པར་ཆོས་ཞུགས་དང་། ཕྱི་ལོ་1989་ལོར་འཆམ་དགོན་དགེ་ལྡན་བྱམས་པ་གླིང་དུ་སྒྲིག་ཞུགས་ཀྱིས་དགེ་བའི་བཤེས་གཉེན་དམ་པ་ཆབ་དགོན་མཁན་རིན་པོ་ཆེ་རྗེ་བཙུན་བྱམས་པ་ཆོས་གྲགས་ལགས་དང་། མཁས་དབང་དམུ་དགེ་བསམ་གཏན་སོགས་ཀྱི་དྲུང་ནས་མཚན་ཉིད་ཀྱི་གཞུང་དང་དབང་ལུང་མན་ངག་གང་མང་ཐོབ་འདུག་ཕྱི་ལོ་1991་ལོར་མཁན་ཆེན་རྗེ་བཙུན་བྱམས་པ་ཆོས་གྲགས་མཆོག་གི་ཞལ་སྔ་ནས་བསྙེན་རྫོགས་ཀྱི་བསླབ་སྡོམ་ཞུས་འདུག་ ད་ག་ནང་བཞིན་ཕྱི་ལོ་1993ལོར་རྒྱ་གར་དུ་ཕེབས་འབྱོར་གྱིས་སེ་ར་ཐེག་ཆེན་གླིང་གི་ཡ་གྱལ་སེར་བྱེས་མཁས་སྙན་གྲྭ་ཚང་དུ་ཆོས་ཞུགས་དང་། ཕྱི་ལོ་2009ལོར་དགེ་ལྡན་གཙུག་ལག་སློབ་གཉེར་ཁང་དུ་འཛུལ་ཞུགས་ཀྱིས་ཕྱི་ལོ་2014བར་ལོ་དྲུག་གི་རིང་བཀའ་རམས་ལོ་གཉིས་དང་སློབ་དཔོན་ལོ་རིམ་གཉིས། ལྷ་རམས་ལོ་རིམ་གཉིས་བཅས་ཀྱི་རྒྱུགས་སྤྲོད་ལེགས་པར་གྲུབ་ནས་གྲྭ་ཚང་དུ་དགེ་བཤེས་དམ་འཇོག་དང་། ཕྱི་ལོ་2015ལོར་དཔལ་ལྡན་འབྲས་སྤུངས་སུ་ལྷ་ལྡན་སྨོན་ལམ་ཆེན་མོའི་གྲྭ་སྐོར་དམ་བཅའ་ལེགས་པར་གྲུབ་སྟེ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་སྒྲིག་ཞུགས་གནང་འདུག། ད་ག་ནང་བཞིན་ཕྱི་ལོ་2017ལོར་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཆོས་དགེ་དང་། དེ་ནས་ཕྱི་ལོ་2018ནས་2021བར་གྲྭ་ཚང་གི་དཔེ་མཛོད་འགན་འཛིན་བཅས་གནང་འདུག། ཡང་བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་ལ་ལ་སྤྱི་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་བསོད་ནམས་ཉིན་མོ་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་ལ་དྭགས་དབུས་འཛིན་མངའ་ཁུལ་གྱི་ཉེན་རྟོག་སྤྱི་ཁྱབ་འགན་འཛིན་སྐུ་ཞབས་མུ་ཀེཤ་སིང་ལགས་སྐུ་མགྲོན་གཙོ་བོར་གདན་ཞུ་གནང་འདུག། སྐབས་དེར་གཞིས་གྲོང་ཁག་གི་བརྒྱ་དཔོན་ལས་ཟུར་རྣམས་ལ་ཕྱག་འཁྱེར་དང་། ལྷག་པར་དུ་ས་ཞིང་འདེབས་ལས་གནང་མཁན་ས་གནས་བོད་མི་བཞི་ལ་དམིགས་བསལ་བསྔགས་བརྗོད་མཚོན་པའི་ཞིང་ལས་ཡོ་བྱད་ཕུལ་གནང་འདུག། མཛད་སྒོའི་ཐོག་ལ་ལ་དྭགས་དབུས་འཛིན་མངའ་ཁུལ་གྱི་ཉེན་རྟོག་སྤྱི་ཁྱབ་འགན་འཛིན་སྐུ་ཞབས་མུ་ཀེཤ་སིང་ལགས་ཀྱིས་བོད་མི་སྒྲིག་འཛུགས་ཀྱི་མང་གཙོའི་ལམ་བཟང་ལ་བསྔགས་བརྗོད་དང་འབྲེལ། གསར་དུ་བསྐོ་གཞག་བྱུང་བའི་བརྒྱ་དཔོན་རྣམ་པས་མང་ཚོགས་ཀྱི་དཀའ་ངལ་སེལ་ཐབས་མཚོན་པའི་མི་མང་ལ་གཟིགས་སྐྱོང་གང་ཡོང་གནང་དགོས་པའི་ཞབས་སྐུལ་གནང་འདུག། ཡང་ཉེ་ལམ་ཕྱི་ཚེས་7སྟེ་གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་པ་པད་མ་བཟང་པོ་ལགས་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དོན་གྲུབ་ཚེ་རིང་ལགས། ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་བཅས་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོགས་ཆུང་ནས་ལ་དྭགས་དབུས་འཛིན་མངའ་ཁུལ་གྱི་སྲིད་སྐྱོང་སྐུ་ཞབས་ཝི་ནའི་ཀུ་མར་སག་སེ་ན་མཆོག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་སུ་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་ཀྱིས་ལ་དྭགས་གཞུང་མང་གཉིས་ནས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གཡོ་མེད་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། ས་གནས་བོད་མིའི་བདེ་དོན་དང་འབྲེལ་བའི་ཐོག་ལ་བཀའ་བསྡུར་གནང་སྟེ། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཡི་འདྲ་བཤུས་ཤིག་ཕུལ་འདུག། སྐབས་དེར་ལ་དྭགས་དབུས་འཛིན་མངའ་ཁུལ་གྱི་སྲིད་སྐྱོང་མཆོག་ནས་ས་གནས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།